ཀརྨ་བསྟན་བཟང་གི་དེ་ཕྱུ་པ་དང་འོག་འཇུག་དང་དེ་མང་པོ་དཔེ་ཉོས་ཡིན། དོ། གོས་ཆེན་དང་དེ་ཚང་མ་ཉོས་ཡིན་རོ། འདི་པ་ཝན་གྱི་ཚོང་ཁང་ནས་ཉོས་ཡིན། ཚོང་ཡག་དེ་ཨ་མ་ད་ནི་ཁོ་རང་ཚོང་ཡག་པོ་བྱུང་སྟེ་ཨ་མ་བསྟན་བཟང་ལེན་ནས་འདུག་དེ། ཁོ་ནི་ཁྱེད་ས་ཉེ། ཚོང་ཡག་པོ་བྱུང་ས་དེ་ད་ཉོ་མཁན་ག་འདྲ་འདུག་དེ། ཚང་ཁ་བར་ཐེབས་ས་དེ། ང་ད་བིག་ཕེན་ཡིན་ད། དངོས་གནས་ཨ་མ། ཨོ་ཁྱེད་རང་པུ་ར་ཏེ་ཁ་སང་འདི་ང་ཚོ་ཁ་རེ། ཡ་བཀྲ་ཤིས་བདེ་ལེགས། ད་ཨ་མ་བསྟན་བཟང་དེ་ཕྱུ་པ་ཉོ་ག་སླེབས་དུས་ལོ་གསར་ཅིག་ལོ་གསར་ཕྱུ་པ་བྱས་ཨ་ནི་ད་ལོ་གསར་ལ་ན་ད་དམིགས་བསལ་ད་ལོ་ལོ་གསར་ད་ཡོད་མ་རེད་དེ་ད་ཡིན་ནའི་ཕྱུ་པ་ད་ང་བཙེམ་དགོས་ར་ཁ་ཡིན་ས་ང་ཚོ་ཡང་ཕྱུ་པ་གོན་ར་ཕ་གི་ལ་ཕྱུ་པ་དེ་འདྲའི་མཚམས་མཚམས་མ་ཞིག་ཡོང་ཡ་རག་མི་ད་ལོ་གཅིག་ལ་ཟླ་བ་གཅིག་མ་ཞིག་བྱས་ཙང་ད་ང་ཕྱུ་པ་མང་པོ་ཞིག་འདུག་ཅིག་ཉོས་དུས་ངས་ཁྱེད་སྟོན་དུས་བྱེད་དགོས་པ་ཝན་གྱི་ཚོང་ཁང་ལ་ཡོད། འདི་རེད། དེ་ད་འདི་ཕྱུ་པ་འདི་ཚང་མ་འདུག་བྱས་ནས་ཉོས་རེད། ད་འདི་ཚང་མ་ང་སྐྱོ་རེད། གྲོགས་མོ་གི་ས་ཕ་ནས་ཕྱི་རྒྱལ་ནས་ང་སྐྱོ་རེད། ད་དེ་ཨ་ནི་མེ་ཅིང་རེད། ད་ཁོང་ཚོ་གི་ག་རེ་དགོས་ནས་ད་དེ་སང་ཡང་རོས་ལ་ཅིག་ཐར་དེ་འདུག་ཅིང་གཅིག་དེ། མེ་ཅིང་། ཡ་བ་ཡ་འདིར་ད་མེ་ཅིང་བཟོས་ངེས་དེ། མེ་ཅིང་བོ་ད་ཆ་བ་ན་ཏེ། ད་ང་ཚོ་དེ་འདི་ཚང་མ་ཉོ་ཡང་བསྐུར་དགོས་རེད་འདི་ཚང་མ། འདི་སྙིང་རྗེ་འདུག་ངས་མཆོག་སྦྱིན་ལ་ཡི་འདི་གཅིག་པ་གཅིག་རྐྱང་ཞུ་རྒྱུ་ཡིན་པ། འདི་སྙིང་རྗེ་དྲན། ཇུ་ཀ་ལར་སྙིང་རྗེ་དྲན་འདི་ད་དུ་མེ་ཅིང་། འདི་ད་སྟོན་གོ་ད་ང་ཚོ་ཤི་མ་ཤི་མེ་ཅིང་འདི་སྟོན་གོ་རེད་དེ། ཡ་ད་འདི་ཚང་མ་ཉོ་ཚར་རེད། ད་འདི་རྩེ་མེད་སྤྲད། ཨ་ནི་ད། ཡ་ད་པ་ཝན་ཊེ་ལར་ཚོང་ཁང་འདི་ནས་ཚར་སོང་། ད་ནང་ཁྱིམ་ཚང་ལ་འགྲོ། ཁྱིམ་ཚང་ལོག་འགྲོ་ལ་སྤྲད་ཚར་ཡིན་ར། རྩེ་མེད་ཚང་མ་སྤྲད་ཚར་ཡིན། ཡ་ཡ་ད་ཕར་འགྲོ་ཡ། ངའི་བུ་མོ་སྙིང་རྗེ་ག་བ་བསྡད་དེ་ཡོད་ན། སང་ཉིན་དངོས་གྲུབ་རྩར་བསྡད་ལ་ཡིན་པ། ད་དེ་ང་ཚོ་མཚོ་པདྨ་ངོ་ཤེས་རེད་ད་ར། མཚོ་པདྨ་ལ། རྡོ་རྗེ་གདན་དང་ཚང་མ་མགྲོན་ལེན་ཡིན་ཟེར་ཏེ། ང་ཚོ་མཚོ་པདྨ་གྲོགས་པོར་ད་མཚོ་པདྨ། ཚང་མ་རྒྱུ་མ་ཅིག་ཟ་ཡིན་པ། ཧབ་ཧབ། རྒྱུ་མ་ཧབ་ཆེན་མོ་ཙམ་ཟ་གི་ཡོད། The next day. ད་ང་པོ། ད་དང་པོ་དུག་ལོག་མང་པོ་ཞིག་ཉོས་ས་ད་འདི་གི་ཚད་དེ་སྤྲད་ག་ལས་འདུག་ཡོད། མི་ལ་ཁྱེད་ཚོ་ད་ས་ད་ཚང་མ་འོ་ད་ནི། འདི་རིང་པན་ཇབ་བ་སྟི་ལ་ཨ་ནི་མི་ཅིག་གྲོངས་རེད་ཟེར་ན་ཚོང་ཁང་རེ་གང་ཕ་གི་མེན་རོཌ་ལ་ཚང་མ་སྒོ་རྒྱག་ཤག་སྟབས་ཡག་ནས་ང་དང་པོ་དེ་ནས་ཉོ་རུ་བ། ཚད་དེ་གཅིག་པོ་ཞིག་སྤྲད་ཡོད་ད་ད་ཚང་ཁང་གི་ཡ་ཞིག་ད་བྱེད་ཀྱི་མི་འདུག་ད་ཡང་འདི་སྙིང་རྗེ་མོ་རེད། ये सेम कलर है क्या? ये भी होना, उनको भी होना, मैडम को भी होना। एक उसमें दे दो कॉफी का। बाजू ऐसा मोड़ना नहीं, अच्छा, खुला कर देना। कोई ऐसा लोग मोड़ता नहीं, मोड़ना नहीं। सुबह सिलाई कितने? ये है ना, 5 पीस 450। ये 5 मिनट, 5 मिनट। ये है। ये 4.5 है ना? आकिब को बोल दे। पहले दीदी को ये कलर का दिखा दे। कॉटन है ना? हाँ, प्योर कॉटन है। ओरिजिनल कपड़ा, लोकल वाला नहीं है, कंपनी का। कंपनी कौन सा? Ruby. Ruby? Ruby का। ཡ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ངས་ཨེམ་ཊི་ནས་ཚང་མ་ལ་ད་ཡོད། ད་ལྟ་ག་རེ་ཟ་འདི། ཨེམ་ཊི་གི་སྒོ་ཁ་འགྲམ་ལ་ར། ཞོགས་པ་དེ་སི་ནོ་བོ་དེ་རེད་ལ། པང་གདན་དང་འོག་འཇུག་བྱས། འདི་མང་པོ་བཙོང་གི་འདུག་ཚོང་ཁང་ལས་ཁྱད་དུ་བ་ལྟ་བ་འགྲོ་ལོ། ཡང་ཡང་ངས་སྟོན་ལོས་བྱེད་གོ། ཚོང་ཁང་ཕྱེ་དང་ཕྱེ་བཞིན་པའི་སྒང་ལ་རེད་ཤག་ད་ད་ལྟ་ཆུ་ཚོད་7པ་7པ་8པ་ཟིན་འགྲོ་འདུག་ང་ད་ལྟ་སླེབས་མི་འདུག་ནམ་རྒྱུན་བསྡད་འདིའི་འདུག་འདུག་པང་གདན་དེ་དེ་བོད་དོ། གོམ་པ་གོམ་པ། ཡ་ཡ། དེ་ལ་ར་ཞོགས་པ་སྔ་པོ་སླེབས་ཁོ་ཚོ། འདི་རྗེས་ལ་ཁོ་ཚོ་བཟང་པོའི་བར་བསྡད་འདུག་ཨ། 600 600། འདི་སའི་ཛི་ཆུང་བ་འདུག་ཨ། འདི་སྐེ་རགས་དང་སྐེ་རགས་ཁྱེད་རང་སྐེ་རགས་གོ་ལེན་པ་དེ། འདི་སའི་ཛི་ཆེ་འདུག་ར། འདི་800 800་ར་སྟེ་ཆེ་ཆུང་འདིར་ད་དེ། 600་ཨ་ཅི་འདི་800་ཨ་ཅི་འདི། ཨ་ནི་འདི་འདི་རེད་ས་ག་རེ་བུ་རེ་ག་རེ། བུ་རེ་མ་རེད་ཁྱེད་ག་རེ་ས། བག་རེད་བག་བག་རེད་ལ་འདི་ག་འདི་མེད་དེ་འདི་གོང་ཆེ་འདུག་འདི་གོང་ཆེན་པོ་རེད། འདི་བག་ར་བག་དེ་འདྲ་མི་སྤྲད་འགྲོ་ནི། འདི་བག་རེད། འདི་ག་ཚོད་ལེན་པས། འདི་1400་རེད། 1300་ལ་ཁུར་ན་འགྲིག་གི་རེད། 1300་ལ་སྤྲད་འོ་ས་འདི་བག་རེད་ལ་བག་ལས་ད་ཨ་ཅག་གཉིས་འདི་བཙོང་གི་འདུག་ཡག་པོ་འདུག་ར། ནམ་རྒྱུན་ཚོང་ཁང་ལས་ཉོས་ལས་ཁྱད་འདུག་ད་བེད་ཁོ་ར་དེ་པང་གདན་འདི་ཚོ་དཔེ་ཡག་པོ་འདུག་ང་ཚོ་ནམ་རྒྱུན་ཕྱི་ལོགས་ཁྲོམ་ལ་ཉོས་ན་1200་འདྲ་ལ་ཡོད། འདིར་ཚང་མ་སྒོར་མོ་500 500་རེད་ཤག་ད་འོ་འདི་པང་གདན་ཉོ་ཡ་ཅིག་འདི་རེད་ལེ། ད་འདི་ལ་མེ་ཅིང་འདི་ད་ང་ཉོ་ཚར་ཡིན། རོ་ཧ་གོ་སོང་། ཨོ་ད་འདི་ད་མེ་ཅིང་འདི་འདྲའི་ལྗང་ནག་ལོ་འདི་ནི་སྙིང་རྗེ་མོ་ད། དེ་དེ། ངས་འདྲ་ཞིག་མོ། ད་འདི་ཉོ་ཤོག་ཨ་བོ་ནི་ཀྱང་། ཀུ་བ་ཀ་འདི་ད་ད་ཞང་ཁ་ཆེ་ཆུང་གཅིག་པ་རེད་ཤག་ད་ནི་ངས་པང་གདན་འདྲ་ཞིག་ཉོས་ཡིན་པ། འདི་ལ་མེ་ཅིང་གཅིག་ཉོས་ཤག་འདི་ད་འགྲིག་མི་འདུག་དེ་ད་དེ་བུ་མོ་དང་ལྗང་ཁུ་མང་པོ་འདུག་ཨ། ལྗང་ཁུ་ཡིན་ནི་ལོགས་ཀ་རེད་འདུག་ད་འདི། དེ་ཨ་ནི་དེ་འདྲ་བཙོང་ཡས་འདུག་དེ་པང་གདན་ཆུང་ཆུང་འདུག་ད་བེ་བི་ག་འདི་ག་ཚོད་ཡང་མི་རྒན་པ་ལས་གོང་ཆེར་འདུག་ཨ། ཡ་དེ་གུ་དེ་ག་ཨ་མ། དེ་དེ་གུ་ག་སྤུ་གུ་ཆུང་ཆུང་པང་གདན་ལ་ག་ཚོད་རེད། 600་རེད། 550་ལ་བསྣམས་ན། ཨོ་དེ་སྤུ་གུ་ཆུང་ཆུང་པང་གདན་འདུག་དེ་སྤུ་གུ་ཆུང་ཆུང་པང་གདན་སྙིང་རྗེ་ལེ། སྤུ་གུ་ཆུང་ཆུང་པང་གདན་བཙོང་ཡས་འདུག 1500་རེད་དེ། 1500། 300་ལ་བཏང་གི་རེད། སྤྲད་སྤྲད་ཚང་མ་ཡོད་རེད། 1500་རེད། ཉོས་ན་1600་བཏང་གི་རེད་ལབ་ན་ཁ་ལོ། 400། 1400་ལ། ཨ་ལེ། 400་ལ་བཏང་གི་རེད་ལ། ང་ནི་ཤེས་ད་བས། 400་ལ་བཏང་གི་རེད། 1400 400་རེད། བུ་དང་འདི་བུ་ག་ཅི་རེད། བུ་མོ་ག་ཅི་རེད། བུ་རེད། བུ་མོ་དང་ཚང་མ་ཡོད། ད་དེ་བཙོང་གི་འདུག་ད་ལོ་ཨེམ་ཊི་ལ་དེ་ཞོགས་པ་སྔ་པོ་དེ་བཙོང་གོ། དེ་ཚོན་ཁྲ་དཀར་པོ་འདྲ་མི་འདྲ་འདུག་དེ། ལོ་ཚོན་ཁྲ་སྙིང་རྗེ་མོ་འདི་འདྲ་འདུག་དེ། དེ་ཨ་མ་ད་ནི་ཁོ་རང་ཚོང་ཡག་པོ་བྱུང་སྟེ་ཨ་མ་བསྟན་སེང་ལེན་ནི་འདུག་དེ། བོ་ནི་གས་ས་ཡིན། ཚོང་ཡག་པོ་བྱུང་ས་དེ་ད་ཉོ་མཁན་ག་འདྲ་འདུག་དེ། ཚང་ཁ་བར་ཐེབས་ས་དེ། ད་དེ། སྐེ་རགས་གཉིས་ཉོས་ཡིན་པ། ཆོག་ཅན་གཉིས། Coffee and ཆོག་ཅན་ཀོ་ཧྥི་རེད། ང་ཆ་པེ་ཆ་པེ་ཀེ་ཊི་ཉོས་ཡིན་པ། ད་ང་ཚོ་ཞོགས་ཇ་ཟ་ཡི་ད་ཡིན་རེད། སྒོ་ང་ཉོས་ཡིན་ར། སྒོ་ང་ཨ་ནི་བག་ལེབ་ཨ་ལུ་རྫོགས་ཚར་ཤག་ཨ་འདི་ཤ་སྐམ་པོ་ཡོད་རེད། ཨ་ནི་སི་པན་མེན་པར་ནི་ཁྱེར་ལེ་གྱོ། ཞོགས་ཇ་མཆོག་སྦྱིན་གཉིས། Coffee and མཆོག་སྦྱིན་ཀོ་ཧྥི་རེད། ང་ཆ་པེ་ཆ་པེ་ཀེ་ཊི་ཉོས་ཡིན་པ། ད་ང་ཚོ་ཞོགས་ཇ་ཟ་ཡི་ད་ཡིན་རེད། སྒོ་ང་ཉོས་ཡིན་ར། སྒོ་ང་ཨ་ནི་བག་ལེབ་ཨ་ལུ་རྫོགས་ཚར་ཤག་འདི་ཤ་སྐམ་པོ་ཡོད་རེད། ཨ་ནི་སི་པན་མེན་པར་ནི་ཁེ་ལེ་གྱོ། ད་དེ་ཤ་སྐམ་པོ་སའིཌ་ལ་བག་ལེབ་ངའི་སྒོ་ང་དེ་འདི་ནང་ལ་མིག་སི་ཨབ་བྱས་ཡིན་ར། ཨ་ནི་མཆོག་སྦྱིན་ག་ཅིག་ཀོ་ཧྥི། ཨ་མ་བསྟན་བཟང་ག་ཅིག་ཆ་པེ་ཆ། ཡེ། ནང་ལ་ཟ་ཡོད་བསམ་ཡ་འཇོ། ཨ་མ་ཆ་པེ་ཆ་དེ་ཞིམ་པ་ཞིག་འདུག་ཡོ་ལགས་སོ། ད་དེ་དེ་རིང་ཏ་རིག་21་མཆོག་སྦྱིན་ཁབ་རྒྱག་ག་སླེབས་འདུག་དེ་ནེ་སི་ལ་བཀྲ་ཤིས་བདེ་ལེགས། ནེ་སི་ལ་བཀྲ་ཤིས་བདེ་ལེགས་ལེ། ནེ་སི་ལ་ཁབ་རྒྱག་ཡིར་ད། ད་མོ་ང་ལ་ཤོག་ཤོག་ལབ་ཡི་འདུག་དེ། ད་ཁབ་ག་རྒྱག་དེ་རིང་ཕར་ཕྱོགས་རྒྱག་ཚུར་ཕྱོགས་དེ་ལག་པ་ག་རྒྱག་ཚུར་ཕྱོགས་རྒྱག་པས། ཞེ་དྲག་ན་མ་ཟུག་རྒྱབ་མ་སོང་ས་ཡིན་ནའི་རྒྱབ་ཚར་བའི་རྗེས་ལ་ཏིས་ན་ཡོད་དོ་ཡ། ཉི་མ་ཁ་ཤས་རྗེས་ལ། ཡ་ད་ནེ་སི་ལ་དེ། པ་ཏ་དེ་པ་ཏ་དེ། ཡ་ཚ་སོ། ཏིས་ཕུར། ཕུར་མ་རེད། ལེ། ཐུགས་རྗེ་གནང་ནེ་སི་ལ། ལྡི་ལི་གི་འཕྲོད་བསྟེན་སྨན་ཁང་ཧེབ་ཞིག་སྟོན་དགོས་ར་ཁྱེད་ཚོ། དེ་ཨ་ནི་ཝར་ཌི་རུམ་རེད་ཤག་ནད་པ་ཉལ་ས། ང་ཚོ་སྨན་ཁང་ལ་འདི་ཚང་མ་སར་བིས་ཡོད་རེད། འདི་ཚང་མ་ཅར་ཇེས་རེད་དེ། ཅར་ཇེས་ཡོད་མི་ནི་མམ་རེད། ཡ་གོང་ཆེན་པོ་ཡོད་མ་རེད། ཚང་མ་ཅར་ཇེས་ཡོད། ཧོམ་བི་ཛིཊ་ཡོད། ཨ་ནི་གཞན་པ་ཅིག་ཡོད། འདི་ཉིན་དུས་རེ་གུ་ལར་ད་འདི་རེད། སྨན་ཁང་སར་བིས་ཕ་ཇོ་ཨ་ཝེ་ལེ་བལ་ཡོད་ལ་འོ་ར། ད་འདི་འདྲས་འདི་འདྲས་ཚང་མ་བླ་ཌི་པེ་རེ་ཤར་ཅེག་ཨབ་ད་དེ། ད་ཕྱི་ལོགས་ནས་ཆོས་ཐ་ཁང་ཕེབས་མཁན་དེ་ཚོ་ཡང་མཚམས་མཚམས་ཛ་དྲག་གི་འདི་འདྲས་ཡང་དགོས་ཡོད་ན་དེའི་འགྲམ་ལ་དཔེ་ཡག་པོ་འདུག་ད། ང་ནི་ད་ད་ལྟ་བར་དུ་ལྡི་ལི་ལ་སླེབས་ནས་ཁྱོན་ནས་དེ་སྨན་ཁང་ཅན་ཡོང་སྒོ་ཁྱེར་མ་སོང་། ད་ད་ལོ་བུ་མོ་དེ་ལ་སྙིང་རྗེ་ཁྱེད་ཀྱིས་སོ་རྒྱག་ནས་ཨ་ནི་ཁབ་རྒྱག་ཐག་རིང་པོ་འགྲོ་མི་དགོས་བྱས། ཐག་ཉེ་བོ་ལ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ནར་སི་ནི་མཛེས་མ་དེ་འདྲ་རྐྱང་རྐྱང་འདུག་ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་ཡིན་ལ་ཟེར་ཁོ་ཚོ་ད་ལྟའི་ལེབ་ཊོབ་ནང་ཨ་མ་བསྟན་བཟང་ལྟ་དེ་ཤི། ཅི་འདྲེན་ཡོད་ལ་ཟེར། ཨ་མ་འདི་གར་ས་འབུ་འདི་འདྲ་ལ་ད། འབུ་དཀར་པོ་ཅིག་འདི་འདྲ། ཡ་ད། འདི་ངེད་ལ་ཕྱུ་པ་ཚད་མེད་སྤྲད་ཡོད་ར། སབ་སི་ཀ་རའི་བར་ག་ཅིག་ད་ང་ཚོ་འོང་དུས་ལས་ང་ཚོ་ཨེ། ལོ་ཨ་ངས་སྟོན་སྟོན་བྱེད་གོ། བཀྲ་ཤིས་བདེ་ལེགས། འདི་ད་ཡིན་ཡང་ཚོ་ཉག་ཅིག་ཕྱུ་པ་སྤྲད་ས་དེ། Modern Tailor། Modern Tailor། Tailor master जी नमस्ते। नमस्ते तो बोलो यूट्यूब में। हाँ, तेरे को फेमस तो मैंने किया है। ཡ་ད་ང་ཚོ་དེ་བ་ཝན་ཕྱུ་པ་འཛོམས་ས་དེ་ད་ཁོང་ཚོ་ཕྱུ་པ་བཙེམ་ཚར་ཤག་ང་ཚོ་དེ་ཕྱུ་པ་ལེན་ག་སླེབས་དུས་ཨ། ཕྱུ་པ་ལེན་ག་སླེབས་དུས་ཕྱུ་པ་ཕྱུ་པ་ཕྱུ་པ་བ་ཝན་ཁོང་ཚོ་གི་ཡང་འདི་བྱེད་ཤི། ठीक है। अब आना है मुझे। रुकना पड़ेगा या रुकना पड़ेगा। ཁོང་ཚོ་གིས་འདི་བྱེད་ཤི་ད་ད། ཁོས་ག་ལ་ཟེར་ན་དགོང་དག་ཆུ་ཚོད་4་པ་ལ་སྤྲད་དགོས་ཟེར་ན། ཨ་ནི་ཕྱུ་པ་རྗེས་ལ་ལེན་ག་ཡོང་དགོས་ར། ད་ང་རྗེས་ལ། ཨ་ངས་རྗེས་བཙེམ་ཚར་རྒྱུ་དེ་ངས་རྗེས་ལ་ལེན་བཞག་དགོས་ལེན་ག་ཡ་ཡ་ངས་ལྷན་རྒྱས་ཚོ་རྗེས་ལ་སྟོན་དགོས། ཕྱི་རྒྱལ་ནས་མངགས་སོང་ཡ། གེ་སར་སྒོར་ཟེར་ད་ངས་པན་ཇབ་བ་སི་ཏི་ནས་ཉོས་ཡིན། क्लॉक के चाहिए 2-3 घंटे पड़े। क्लॉक। མི་200 200་རེད་ཤག लो भैया, पाँच दे देना। पाँच। ཞབས་བརྟན་དེ་ཡིན་ཚོ་ལ་བེད་སྤྱོད་དོ། ཀེ་བི་ཀེ་བི་ཀེ་བི་ག་ཆེ། མོ་ཁྲག་ཉུང་དྲགས་ཤག་ལ་མོ་ལ། Fresh, fresh. हम लोग तो रूम में लेके बैठा है, कहाँ बनाएगा? ཚོགས་ཆེན་ག་ཅིག་བརྒྱུད་དེ། ཀེ་བི་རེད་ངས་ཨ་ཅེ། ཀེ་བི། བི་ཊུ་རུཊ། ཚོགས་ཆེན་ག་དེ་དེ། ཚོགས་ཆེན་ག་ཅིག་བོ་ཊལ་ག་ཅིག་བོ་ཊལ་ནས་ནི་ཉོ་འདི་ན་བླུགས། ཡ་ད་ང་ཆུ་ཚོད་5་པ་ཟིན་འགྲོ་འདུག་བ། ཁོ་ཚོ་ཆུ་ཚོད་4་པ་ལ་ནི་ཕྱུ་པ་སྤྲད་འོ་ལ་ས། ད་ང་པན་ཇབ་བ་སི་ལན་ང་འགྲོ་བསྡད་ཡོད། ཨ་ནི་ངའི་སབ་སི་ཀ་རའི་བར་ག་གི་ཕྱུ་པ་དེ་འདུག་ནས་ཨ་ནི་ངེད་ཀྱིས་པེ་ཀིང་བྱེད་ག་སྤྲད་ཡིན། ཕ་ཀུ་རེ་རེད། ངས་ཀུར་ས་དང་དེ་ཚོ་བ་འདུག་ངས་སྟོན་སྟོན་ཆོག་ཨ་ལ་ཨ་ནི། Hello, my big fan. Right? Mare. པར་ཞིག་རྒྱག་ད་དེ། ཨེ་ཡ་ཐམ་ཉིན་ལ་ལུ་གུར་ད་ཡ། ཐམ། नहीं मारो यार। ये लोग बनाओ बोलते हैं, फिर ऐसे मार ट्रैफिक था तो बाप रे। Traffic. Oh my God. लो। पैसे, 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 पैसे दे दे। सब्जी। ཨོ་སབ་ཇི་འདི་ཡག་པོ་དཀོན་མཆོག་གསུམ། ད་དེ། ཨ་མ་པེ་ཚེ། ཨུ་པ་པ་རེ་པ་པ་རེ། ཡ་ད། སབ་ཇི། ཨ་མ། ཆུ་ཚོད་4་པ་ལ་ལེན་ག་ཤོག་ལ་ས་ད་སླེབས་དུས་ད། ད་རྩེད་མོ་རྩེད་མི་འདུག་ད་ཡ། ཡ་ད་སུ་ཐུག་སྟ་ལོ། One and only དགའ་བདེ་ལགས། ཨོ་བཀྲ་ཤིས་བདེ་ལེགས། དགའ་བདེ་ལགས་ཐུག་ཡས་དཀའ་ལས་ཁག་པོ་དཔེ་བྱུང་སྟ་དངོས་གནས་ཁོ་ར། བི་ཟི་ར་ད་པུ་ག་ཁོ་ར་ཡོད་ར། བི་ཟི། པུ་ག་གུང་ཚིགས་ལེན་ག་འགྲོ་ཡིན་པས་འདི་ངས། མ་རེད་མ་རེད། ང་ནང་ལ་ཡོད། ངས་ནང་ལ་ཡོད་ར། པུ་གུང་སེང་ནི་ནང་ཁྲིད་ལ་ཡིན་པ། ང་ལེ་ལེ། ད་ལྟ་པ་སྐྱེ་བ་འགྲོ་ཡིན་ད་ལྟ། དངོས་གནས་ཡུ་ཊུབ་ནང་ནས་ལྟ་བ་དང་ད་ལྟ་ལྟ་ར་ད་ལྟ་ཡིན་དུས་སི་མར་ཊི་ཆགས་འདུག་ད། རེད་རེད། དངོས་གནས་ཀུན་སྤྱོད་སུ་འདུག་ད། དངོས་གནས་ཁོ་ར་དེ་ད། དཀོན་མཆོག་ཨིན་ཊ་རེ་སི་ངས་ཁོ་ར་བཟོས་བཞག་ང་ལྟ་ཡོད་ར། དངོས་གནས་ལས་བེད་ཁོ་ར་དེ་ཡིན་དུས་ཁག་འདུག་ད། ཡང་ཚར་འདུག་ད། ཡ་ཡ་ཡ། ཡ་ཡ། ཨ་ནི་དགའ་བོ་བྱུང་སོང་ཐུག་སོ། ཨ་མ་བསྟན་བཟང་གིས་འདི་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་མང་མང་སེ་སེ་གནང་རོགས་བྱེད། ཨ་ཅེ་རེ་དེ་ལ་ཡིན་པ་ང་འུ་ཚོ་ཅིག་སེམས་ཁ་ལེན་པ། ཟེར་ཅེ་དང་པོ་ད། རྩེད་མོ་བྱས་ཡིན་ད་ད་ལྟ་ལེན་ག་འགྲོ་ཡ། ཡ་ཡ་ང་ཡི་ཚེ་ཆུ་བ་ལེན་ག་ལ་ལ་སོ། ལ་སོ། ཨོ་ཡ་ཐུགས་རྗེ་ཆེ། བའི། བཀྲ་ཤིས་བདེ་ལེགས། མང་པོ་ཞིག་ཐུག་གི་འདུག་ད་ཀུན་ནས་སོ་ཐུག་ཞིག་ང་། བཀྲ་ཤིས་བདེ་ལེགས། ད་དེ་རིང་མང་པོ་ཞིག་ཐུག་གི་འདུག་ད་ཀུན་ནས་སོ་ཐུག་ཞིག་ང་། ང་ད་བིག་ཕེན་ཡིན་ད། དངོས་གནས་ཨ་མ། ཨོ་ཁྱེད་རང་པུ་ར་ཏེ་ཁ་སང་འདི་ང་ཚོ་ཁ་རེ་བོད་པ་ནང་ཆུང་ཤོས་བུ་རྒྱལ་དེ་ཡོད། ཨ་ལེ། ཁོ་ཚོ་ཡོད། ཁོ་བི་ཌི་ཡོ་བཟོས་དོ་པུ་ར་ཏེ་ཡོད། ཁྱེད་རང་རིལ་དང་པུ་ར་ཏེ་ཡོད་ཞེས་ལ་ང་ཁྱེད་རང་ལྟ་དེ་ཡོད། ང་བིག་ཕེན་ཡིན་ད། ཨ་མ་ལགས་ཀྱི་བིག་ཕེན་ཡིན་དངོས་གནས། ད་ང་དེ་རིང་ཚོང་རྒྱག་སླེབས་པ། ད་བུ་ནི་རྒྱག་སླེབས་པ། ང་འདི་ཆོས་ཚོ་མང་པོ་བཞག་ཡོད་ཨ། ད་དེ་དགའ་ལྡན་ལ་ཡི་ཐུག་ད་ཚང་མ་འདུག་ད་དེ་དགའ་ལྡན་ལ་ཡོད་རེད། དགའ་ལྡན་ཕེ་མ་སི་རེད། ཕེ་མ་སི། ངེད་ལ་དངོས་གནས་མཐོང་བ་ད་ར། ད་ལྟ་ཕེ་སི་བུག་ནང་ག་རེ་ཟ་དེ་ཡུ་ཊུབ་ནང་མཐོང་ད་ལྟ་བེ་དེ་ཤི་ར་འདུག་སི་མར་ཚ་པོ་རེད་ཡང་ར་ན། ཨོ་ཡེ་ག་ཚོད་ལ་ཡང་རེད་ཡང་རེད་ཡང་རེད། སི་མར་ཚ་པོ་རེད། ཡ་མ་རྟེན་འབྲེལ་རྟེན་འབྲེལ། ང་འདྲེ་སྒྲོལ་མ་ཐུག་ནས་དགའ་བོ་བྱུང་སྟ། ང་དཔེ་དགའ་བོ་བྱུང་དངོས་གནས་སྐྱིད་པོ་དཔེ་བྱུང་། ཁོ་ལ་ཁ་ལག་ཟོས་ཁྱོད་ཅི་བསྡད་དེ་ད་ཅི། རེད། བུ་ཨེག་ལོ་ད་རོ་ད་མ་ཅི་རང་ཅི་རེད། རེད་ད་གཞིས་ཆགས་ཡར་བཏང་ཚར་པ། གཞིས་ཆགས་བཏང་ཚར། ཨ་ནི་སྐྱིད་པོ་དཔེ་བྱུང་། ཨ་ནི་ཨ་མ་ལགས་ལའིཀ་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གྱིས། དངོས་གནས་ང་དཔེ་ནང་འགྲོ་ད་ང་འོད་ནང་འགྲོ་ཁྱེད་རང་འོད་འདིར་བཞག་ག་ལ་ང་ཚོ་རོ་ད་ཕེ་རེན་ལི་བྱེད་ཅིག་ག་ཞེ་ཁྲབ་སྐྱིད་པོ་དཔེ་འདི་ནང་སྐྱིད་པོ་འདི། ནང་སྐྱིད་པོ་དཔེ་འདི་འདུག་ང་འོད་ནང་ཨ་ཅིག་ག་ལ་ཁྱེད་རང་ཅིག་པུ་ར་སི་ཊོ་རི་བལྟས་ཡོད། སྤུ་གུ་ཆུ་ཊི་ཡོད་དུས་ཁྱེད་ཁ་ལག་ཁྱེད་རང་གི་ཁ་ལག་བཟོས་པུ་ར་ཅིག་དང་། ཨ་མ་ནི་དགོང་དག་ལ་ཀེམ་ཕ་ཡར་འགྲོ་བྱེད་སྐྱིད་པོ་དཔེ་ཞིག་ཨ་མ་འོད་སྐྱིད་པོ་འདི་ནས་ངས་ང་རང་སྤུ་གུ་ལ་དྲིས་ཡིན་ད། ཁྱེད་ཚོས་ཕ་གི་མ་རེད་ལ། ཁྱེད་ཚོས་ཕ་གི་སློབ་གྲྭ་སླེབས་ང་ནི་ང་ཁྱེད་རང་ཐུག་འོ་སོང་ཁྱེད་རང་དེ་མ་རེད་ལ། སྤུ་གུ་ལ་ངས་ལྟོས་ཨ་མ་གདོང་པ་ལྟོས་ད་ལ་ཨིན་སི་ཊ་གྷ་རམ་ནས་ལྟོས་པ་ཅོན་ཏ་ར་རེད་ཟེར་དེ་མ་རེད་ཟེར་ཨ་ལེ་ལེན་པ་ཉིད། དངོས་གནས་དཔེ་ཡག་པོ་འདུག་ཨ་མ་ལགས་དཔེ་ཡག་པོ། སྙིང་རྗེ་དྲན་ཡང་འདུག་ད་ཡང་སྐམ་པ་འདུག་ད་ང་ལས་སྐམ་པ་འདུག་ད་དངོས་གནས་ང་ལས་སྐམ་པ་འདུག་ད་དངོས་གནས། སྐམ་པོ་ཡོད་འདུག་ཁྱོད་རང་དངོས་གནས་གཟུགས་པོ་ཨ། ཞེས་བྱས་ཨོ་ཁེ་སྐྲ་འདི་ལུས་ད་ནི་པུཤ་པ་ར་ཇི་ད་ཨེ་ལེ་མ་ད། འོ་འདི་དཔེ་ཡག་པོ་བྱས་དངོས་གནས་དཔེ་དགའ་བོ་བྱུང་། ཡ་ཚང་མ་ལོ། ये अलग आ गया, अलग आ गया। ये मेरा है। वही तो मैं बोला था, एक इसका छः था ना। अब एक छुपा, एक खबर छुपा, दो है ना। ये आपका है, ये आपका है, ये किसी और का आगे इसमें डाल देते हैं। मेरा यही है ना। हाँ। 4914। यही है ना, चेक कर देना ना। हाँ दीदी, हाँ दीदी। नहीं, नहीं। बिजनेस में बिजी है। ना, ये हो गया तीन, छः हुंजू हो गया इसका। छः हुंजू का है, छः हुंजू का है दीदी। छः हुंजू। चार, पाँच, छः, ये हो गया। ठीक है दीदी, ये हो गया दो छुबा। 14। मेरा, मेरा था। ओ भाई। ओ हीरो, ओए। क्या रे? आपका चटनी मेरे को सिखाने आना स्कूल में। ཨོ་ཙི་ཚང་མ་འཚང་ཁ་ཤིག་ཤིག་རེད་ཤག་དེ། ད་དྲིན་དྲོ་དེ་དེ་ད་དྲིན་ཚེ། ཨ་ལེ་ད་ག་ས་ཡིན་ད་ཁྱོད་ཅི། ད་ས་ཡིན། ད་འོ་དྲིན་དྲོ་མ་ཅི་ཤ་པ་ལེ། ये भी डाल दो इसमें। ये भी टाइम लगेगा, हफ्ता 10 दिन। ཁ་ཚ་བོ་སུ། ये भी डाल दो, ये भी इसमें डाल दो। नाप नहीं है ना? རྫོགས་ད། ད་དེ་པར་སོང་རྒྱལ་རེད་རེད་རེད། དུ་རེད་རེད་ནིའུ་ཡོག་ལ། 9 KG। 9 KG डब्बा के समेत। अच्छा, ये सब इनके 9 KG हो। 9 KG charge होगा। अच्छा, 9 KG charge ཆགས་ཀྱི་རེད་ཟེར་ཏེ། ངས་ད་8.560 རེད། ཡ་ཡ། ठीक है भाई, अच्छा पैक कर देना है ना। ཡ། ཨ་ནི་པེག་བྱེད་ས་དེ་ག་པར་ཡིན་པ་ངས་ཀོ་རི་ཡར་བཏང་ས་དེ་ག་ནས་ཡིན་པ་ངས་སྟོན་བ། དེ་དོ། དེ། དེ་དོ་དེ་གི་ཨོ་པོ་ཟིཊ་ཁོ་ར་ལ་དེ་དེ་ན་ཡོད་ལོ། ཡ། ཨོ་ཁེ། ད་དེ། ང་དེ་ལས་དེ་པར་སལ་བཏང་ག་ར་ཀོ་རི་ཡར་དེ་བཏང་ས་མགོན་པོ་ཧེན་ཌི་ཀྲབ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་དེ་ཅ་ལག་ཏག་ཏག་འབྱོར་གི་ར། ཨོ་ལགས་སོ། ཅ་ལག་ཡག་པོ་འདུག་ད་ཁོ་ཚལ་དེ་ཅ་ལག་བཙོང་ཡ། ཚོང་ཁང་དང་ཀོ་རི་ཡར་བཏང་ཡ་དང་ཚང་མ་འདུག་ད་ཁྱེད་རང་ཚོ་ག་རེ་དགོས་འདུག་ན་དེ། ཨ་ནི་མིའི་སྐད་ཆ་བཤད་སྟངས་ཡག་པོ་དཔེ་འདུག་ཨ་ནི་ང་རང་ཚོ་གི་TCV། ཨ་ནི་ཁོ་རང་སློབ་གྲྭ་སྔོན་མ་TCV་ཁྲུས་ནས་མ་ཐག་རྒྱུ་རེད་ཤག་ལོ་བོ་TCV་ནས་རེད་འདུག་ད་ང་ཚོ་ཚང་མ་གཅིག་པ་རེད་བ། TCV་ང་རང་ཡི་TCV། ཨ་ནི་ཁྱེད་རང་ཚོ་TCV་ཕུ་ཟེར་ཅ་ལག་ཉོས་ན་དེ་འདུག་ད། ཅ་ལག་ཡག་པོ་འདུག་ལོ། ངས་སྟོན་འོང་རྒྱབ་ཞིག་ཁྱེད་རང་ཚོ་ལ་ར་ག་རེ་ག་རེ་དགོས་འདུག་དེ། ཁོ་རང་སྤྱི་བཏང་ནས་ཁོ་རང་TCV་སྤུ་གུ་དེ་ཚོ་མ་གཞི་ནས་ཁ་སང་པོ་ཡོད་ད། མགོན་པོ་ལགས་ཁོ་རང་ཁ་སང་པོ་དཔེ་འདུག་ཨ་ནི་དྷ་རམ་ས་ལ་ཧོ་ཊེལ་སྐོར་ན། དྷ་རམ་ས་ལ་ཟ་ཁང་ཡོད་རེད། ཟ་ཁང་ག་ཡོད་རེད། དྷ་རམ་ས་ལ་རེད། ཁོ་ཚོ་ཅིག་ཟ་ཁང་ཡོད་ལ། ཧོ་ཊེལ་དང་རེ་སི་ཊོ་རན་ཊི། ཧོ་ཊེལ་དང་རེ་སི་ཊོ་རན་ཊི་དང་གང་ཚག་འདུག་དེ། ཁྱེད་རང་ཚོ་དེ། དྷ་རམ་ས་ལ་དེ་འདྲ་འགྲོ་འོས་ན་དེ་འདུག་ད་ལོ། ངས་སྟོན་ནས་བཞག་ཡོད། ལགས་སོ། ཡ་མགོན་པོ་ལགས་ནི། བཞུགས་ལོ། Yeah, thank you.